པད་མ་རྡོ་རྗེ་ལགས་དང་པ་སངས་སྐྱིད་ལགས་ཐུགས་རྗེ་གནང་། ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པས་བཀའ་བློན་ཁྲི་པ་སྐབས་གསུམ་པའི་འོས་མི་སུ་ཞུགས་པའི་གསར་འགོད་གསལ་བསྒྲགས་གནང་པའི་སྐོར་དང་། བཙན་བྱོལ་བོད་མིའི་ས་གནས་འགའ་ཤས་དུ་འོས་བསྡུའི་ཕྱིར་དེབ་སྐྱེལ་གནང་མཁན་ཉུང་ཉུང་ལས་སླེབས་མེད་པའི་སྐོར་དང་། དེ་བཞིན་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་ཡ་ཡོད་པས་གསར་འགྱུར་མུ་མཐུད་གསན་རོགས་གནང་། བཙན་བྱོལ་བོད་གཞུང་གི་ཆབ་སྲིད་ལས་ཁུངས་མཐོ་ཤོས་བཀའ་ཤག་གི་དབུ་འཛིན་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འདེམས་བསྐོ་གནང་དགོས་པ་བཟོས་ཏེ། འདི་ལོ་བཀའ་བློན་ཁྲི་པ་སྐབས་གསུམ་པ་དང་སྤྱི་འཐུས་སྐབས་15པའི་སྔོན་འགྲོའི་འོས་བསྡུ་སླེབས་པར་ཟླ་བ་གཅིག་དང་ཉིན་གྲངས་27ཙམ་ལས་མེད་པ་དང་། བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་བཀའ་བློན་ཁྲི་པ་སྐབས་གསུམ་པའི་ཆེད་དུ་འོས་མི་མིང་འདོན་རིམ་པ་གནང་ཡོད་པ་མ་ཟད། འདི་ལོ་སྔར་དང་མི་འདྲ་བར་བཀའ་བློན་ཁྲི་པ་སྐབས་གསུམ་པའི་འོས་མི་སུ་སྒེར་གྱི་གསལ་བསྒྲགས་གནང་མཁན་རིམ་པ་བྱུང་བཞིན་པ་ནས། གཟའ་འཁོར་འདིའི་ནང་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར། བཀའ་བློན་ཁྲི་པ་སྐབས་གསུམ་པའི་འོས་མི་སུ་གསལ་བསྒྲགས་གནང་མཁན་གསར་པ་ཞིག་བྱུང་འདུག་པ་དེ། གསལ་བསྒྲགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་རྒྱ་རི་སྒྲོལ་མ་ལགས་ཀྱིས་གནང་འདུག། 1991ནས་ད་བར་བཙན་བྱོལ་བོད་མིའི་སྤྱི་འཐུས་གནང་ཞིང་། དེང་སྐབས་སྤྱི་འཐུས་ལྷན་ཚོགས་སྐབས་14པའི་ཚོགས་གཞོན་གནང་བཞིན་ཡོད་པའི་རྒྱ་རི་སྒྲོལ་མ་ལགས་ཀྱིས་ཕྱི་ཚེས་5ཉིན་གསར་འགོད་གསལ་བསྒྲགས་ཤིག་གནང་སྟེ། བཀའ་བློན་ཁྲི་པ་སྐབས་གསུམ་པའི་འོས་མིར་དངོས་སུ་ཞུགས་རྒྱུ་ཡིན་པ་གསུངས་འདུག། ངས་བསམ་མནོ་མང་པོ་ཞིག་བཏང་རྗེས། རྒྱུན་རིང་པོ་ཞིག་བསམ་མནོ་བཏང་རྗེས། ལྷག་པར་དུ་ད་ལན་དེ་གསར་འགོད་ལྷན་འཛོམས་ཐོག་རང་མོས་གལ་སྲིད་ད་འོས་འདེམས་བྱུང་པ་ཡིན་ན། བཀའ་བློན་ཁྲི་པའི་གི་ནི་འགན་འཁུར་འཁྱེར་ཡ་ལ་ད་རང་གི་ཐོག་ནས་ཡིན་ན་སེམས་ཤུགས་དང་ནི་ལྷག་བསམ་བརྟན་པོ་ཡོད་ཅེས་ནི་གསལ་བསྒྲགས་ཞུས་པ་རེད། ད་བར་བཀའ་བློན་ཁྲི་པའི་འོས་མིར་མི་གཞན་གྱིས་མིང་འདོན་བྱས་པའི་མི་མང་པོ་ཡོད་ན་ཡང་། རང་གི་དངོས་སུ་འོས་མིར་བཞེངས་པ་རེ་གཉིས་ལས་མེད་པའི་ནང་། རྒྱ་རི་སྒྲོལ་མ་ལགས་ནི་གཅིག་ཆགས་ཡོད། རྒྱ་རི་སྒྲོལ་མ་ལགས་ཀྱིས་བཀའ་བློན་ཁྲི་པའི་ལས་གནས་འདི་ནི་ཧ་ཅང་གི་གལ་ཆེན་ཞིག་ལ་ངོས་འཛིན་གནང་སྟེ། བསམ་གཞིག་རྒྱུན་རིང་གནང་བའི་རྗེས་ཐུགས་ཐག་བཅད་པ་ཞིག་ཡིན་གསུངས་འདུག། བོད་མི་མང་གིས་ཁོང་བཀའ་ཁྲི་རྗེས་མར་འོས་འདེམས་གནང་ཚེ། ཁོང་གི་རྩ་འཛིན་དེ་རྒྱུན་སྐྱོང་དང་གསར་གཏོད་འདྲེས་མ་ཞིག་གནང་རྒྱུ་ཡིན་པ་གསུངས་འདུག། ད་ལྟ་ཡོད་བཞག་པ་དེ་རྒྱུན་སྐྱོང་ཡིན་པ་ཅིག་ལ་ཡིན་ནའི་ཁྱད་པར་ཅིག་གི་ཐོག་ནས་རྒྱུན་སྐྱོང་འགྲོ་ཡ་ཅིག་ཆགས་ཀྱི་རེད་ཟེར་གྱི་ནི་དྲན་གྱི་ཡོད། ད་དུང་བཀའ་བློན་ཁྲི་པའི་སྲི་ཞུའི་ནང་མི་མང་གི་མིའི་ནུས་པ་བེད་སྤྱོད་ཡོངས་སུ་བཏང་ཐུབ་པ་གནང་རྒྱུ་གལ་ཆེན་པོ་མཐོང་བ་གསུངས་འདུག་པ་སྟེ། གཙོ་བོ་ཆེ་ཤོས་དེ་ང་ཚོ་རྒྱལ་ཁབ་དེ་མིའི་ལག་པ་ཤོར་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་ད་ལྟ་ས་གི་ནུས་པ་ཟེར་ནས་མི་འདུག། རྒྱལ་ཁབ་ཀྱི་ངོ་བོ་གི་ནུས་པ་དེ་ད་ལྟ་སྐྱོ་བོ་ཆགས་པའི་སྐབས་ཅིག་འཁེལ་བསྡད་ཡོད་རེད། དེ་ནང་བཞིན་དཔལ་འབྱོར་གྱི་ནུས་པ་ཡིན་ནའི་ང་ཚོ་ད་རྒྱལ་ཁབ་གཞན་ལ་བལྟས་པ་ཡིན་ན་ང་ཚོ་ཁག་པོ་རེད། ཡིན་ན་ཡང་ང་ཚོ་ལ་གཞན་ལ་མེད་པའི་གི་ནུས་པ་ག་རེ་ཡོད་རེད་ལབ་ཡིན་ན། མི་གི་ནུས་པ། Human Resources། ནུས་པ་དེ་བོད་རྩ་དོན་དང་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་ལ་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ཡག་གི་ངེད་ཀྱི་ད་གལ་སྲིད་བཀའ་བློན་ཁྲི་པ་སུ་འོས་འདེམས་བྱས་པ་ཡིན་ན་ལོ་5རིང་ནང་ལ་ཏིང་ངེ་ཏན་ཏན་རང་ཅིག་ཤུགས་རྒྱག་དགོས་བསམ་ཡ་ཅིག་ང་དྲན་གྱི་ཡོད་ཞུ་ཡ་ཡིན། བོད་མི་ཚོས་ཁོང་བཀའ་བློན་ཁྲི་པར་འོས་འདེམས་བྱས་ཚེ་བོད་ཀྱི་དཀའ་རྙོག་སེལ་བའི་རྩ་དོན་ཐོག་འབད་བརྩོན་གང་ཡོང་དང་དུས་མཚུངས། བཙན་བྱོལ་དུ་ཡོད་པའི་བོད་མིའི་གནས་སྟངས་ཡར་རྒྱས་གཏོང་རྒྱུར་ཤེས་ཡོན་དང་དཔལ་འབྱོར་གོང་འཕེལ་ཡོང་བར་ཐབས་ཤེས་གང་ཡོང་ཞུ་རྒྱུ་ཡིན་པ་གསུངས་འདུག། བོད་མིའི་སྤྱི་འཐུས་ཀྱི་སྲི་ཞུ་ཞུས་ཏེ་ལོ་19ཙམ་སོང་བའི་རྗེས་རྒྱ་རི་སྒྲོལ་མ་ལགས་ཀྱིས་གོང་ས་མཆོག་གིས་རྒྱུན་དུ་ནས་བཀའ་གནང་བའི་གྲ་སྒྲིག་སྡུག་ས་ནས་བྱེད་རྒྱུ་གསུངས་པ་དེར་དོན་གནད་ཟབ་མོ་གཟིགས་པ་གསུངས་ཏེ། གྲ་སྒྲིག་སྡུག་ས་ནས་བྱེད་པའི་ལབ་ཡིན་ན་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ང་ཚོ་བཙན་བྱོལ་གྱི་གནས་སྟངས་ནང་ལ་རྒྱུན་རིང་ཞིག་ལྷག་ཡག་གི་ཉེན་ཁ་ཅིག་དང་། ད་དེ་འདྲ་ཅིག་ཐོག་ནས་གྲ་སྒྲིག་བྱས་བྱས་བཞག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག། དེ་ཡིན་དུས་ལ་ང་ཚོའི་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་དགོས་ཡ། གལ་ཏེ་དུས་ཆུང་ཆུང་ཅིག་ནང་ལ་དོན་དག་མ་སེལ་བ་ཡིན་ན། འདི་ནང་བཞིན་གྱི་གལ་ཏེ་ང་ཚོ་བཙན་བྱོལ་གྱི་གནས་སྟངས་ནང་ལ་རྒྱུན་རིང་ལྷག་པ་ཡིན་ནའི་གི་ཉེན་ཁ་མེད་པའི་ཐོག་ནས་མི་རིགས་གཙང་མ་ཅིག་དང་ང་རང་ཚོ་བོད་པ་ཟེར་མཁན་དེ་ལྷག་ཐུབ་ཡ་ཅིག། འདི་ཡང་དཔལ་འབྱོར་གྱི་གནས་བབ་ཡིན་ནའི་རེད། ཞེ་པོ་ཁྲ་ཁྲ་སིལ་སིལ་མེད་ནའི་གི་དཀའ་ངལ་མེད་པ་ཅིག་སྒང་ནས་ལྷག་ཐུབ་ཡ། འདི་གའི་མང་པོ་ཅིག་ད་ལྟའི་སྐབས་དེ་ལ་རྒྱ་གར་གཞུང་དང་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག། འདི་ཡང་ད་ལྟ་བྱེད་དགོས་ཡ་དེ་ད་ལྟ་ལོ་50ནང་ལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག། རྒྱ་རི་སྒྲོལ་མ་ལགས་ལ་བོད་མིའི་སྤྱི་ཚོགས་ནང་ཡུན་རིང་ཕྱག་ལས་གནང་བའི་ཉམས་མྱོང་ཡོད་པ་མ་ཟད། རྒྱ་གར་སྤྱི་ཚོགས་ནང་ཉམས་མྱོང་ཡོད་པ་དེ་དག་བཙན་བྱོལ་བོད་གཞུང་རྒྱ་གར་ནང་གནས་པ་སོགས་ཕྱིར་ཁོང་ལ་བཀའ་བློན་ཁྲི་པའི་སྲི་ཞུའི་ནང་མ་རྩ་ཆགས་མདོག་ཁ་པོ་གསུངས་པ་དང་། ཁོང་བོད་མི་ཞིག་དང་ལྷག་པར་དུ་བོད་པའི་བུད་མེད་ཞིག་ཡིན་པའི་ངོས་ནས་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཏོད་པའི་མང་གཙོའི་ལམ་ལུགས་ཀྱི་འཕེལ་རིམ་ནང་འདི་ལྟར་ཞུགས་རྒྱུའི་གོ་སྐབས་བྱུང་བ་སྐལ་པ་བཟང་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་གསུངས་འདུག། སྤྱི་ཚོགས་འགྲོ་སྟངས་བྱས་པས་ན། ཅིག་ང་བྱེད་ཐུབ་ཀྱི་ཡོད། ངས་བྱེད་ཀྱི་ཡིན་ལབ་ཡ་དེ་མི་མ་རབས་འདྲ་བོ་ཅིག་བརྩི་གི་ཡོད། དེ་ནས་དམངས་གཙོ་འགྲོ་ལུགས་ཀྱི་ཐོག་ནས་དེ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་གསོལ་སྩལ་གནང་བཞག་པའི་གི་བཙན་བྱོལ་བོད་མིའི་དམངས་གཙོ་དེའི་ནང་ལ་བོད་ཀྱི་བུད་མེད་ཆེན་པོའི་ངོས་ནས་ཡིན་ནའི་ད་ལན་གོ་སྐབས་དེའི་ཐོག་ལ་ཅིག་ཕྱི་ནང་སུ་བལྟས་པ་ཡིན་ནའི་བོད་པ་ཟེར་མཁན་དེ་འགྲིག་ག་ཨ། བོད་པའི་དམངས་གཙོ་ཟེར་མཁན་དེ་འགྲིག་ག་ཨ་བསམ་བསམ་འདྲ་ཅིག་གི་ཡོང་གི་ཡོད་ཀྱི་རེད་བསམ་བྱས་ནས་གི་ངས་ད་ལན་ཅིག་རེ་བ་ཅིག་བརྒྱབ་བྱས་ནས་རྣམ་པ་ཚོ་མདུན་ལ་སླེབས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། མི་མང་གི་འོས་ཤོག་འཕང་རྒྱུ་ནི་ལས་དོན་ཤིན་ཏུ་ནས་གལ་འགངས་ཆེན་པོ་ཞིག་ཡིན་པ་མི་མང་གིས་ངོས་འཛིན་གནང་ཡང་། འོས་བསྡུའི་ལས་རིམ་གྱི་སྔོན་འགྲོའི་ལས་དོན་གཙོ་བོ་དེབ་སྐྱེལ་གནང་རྒྱུའི་ཐད་ཁ་སང་རྩད་གཅོད་ཞིག་ཞུས་སྐབས། ས་གནས་འགར་མི་མང་དེབ་སྐྱེལ་གནང་མཁན་ཧ་ཅང་ཉུང་ཉུང་བྱུང་འདུག། དཔེར་ན། རྒྱ་གར་གྱི་རྒྱལ་ས་ལྡི་ལིར་ལོ་ན་18་བརྒལ་བའི་བོད་པ་མཐོ་སློབ་ལ་བསྐྱོད་མཁན་དང་། རྒྱལ་སའི་ནང་ལས་རིགས་འདྲ་མིན་ནང་ཞུགས་པའི་བོད་པ་ཁྱོན་བསྡོམས་3000་ནས་4000་བར་ཡོད་པ་ངོས་འཛིན་ཡོད་ཀྱང་། ད་བར་དེབ་སྐྱེལ་གནང་མཁན་925་ལས་བྱུང་མི་འདུག། དེ་བཞིན་རྒྱ་གར་གྱི་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་དུ་སྔ་ལོ་༸གོང་ས་མཆོག་གི་ཆིབས་བསྒྱུར་སྐབས་མཇལ་ཁར་ཐོ་བཀོད་མཁན་2000་ཙམ་བྱུང་ཀྱང་། ཁ་སང་བར་དེབ་སྐྱེལ་གནང་མཁན་283་ལས་བྱུང་མི་འདུག། བཙན་བྱོལ་བོད་མིའི་ས་གནས་འགར་དེབ་སྐྱེལ་གནང་རྒྱུའི་ལས་རིམ་མཇུག་སྒྲིལ་ཚར་བ་དང་། འགར་མུ་མཐུད་གནང་མུས་ཡིན་པ་རེད། དབུས་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་གཞིར་བཟུང་། འདི་ཟླ་སྤྱི་ཟླ་8་པའི་ཚེས་18་ཀྱི་ཉིན་མོ་ནི་དེབ་སྐྱེལ་གནང་རྒྱུའི་ཉིན་མཐའ་མ་དེ་ཡིན་པ་རེད། གཤམ་ལ་ཨེ་ཤི་ཡའི་མངའ་ཁུལ་དུ་དེང་སྐབས་དམག་སྦྱོང་དང་དམག་ལས་ཀྱི་ཚོད་ལྟ་འདྲ་མིན་བྱུང་བཞིན་པའི་སྐོར་ཞིག་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེང་གི་དུས་འདི་ནི་དམག་འཁྲུག་མེད་པར་ཞི་བའི་དུས་ཤིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད་དེ། དེང་སང་ལྷོ་བྱང་ཀོ་རི་ཡ་གཉིས་དང་རྒྱ་ནག་བཅས་ཀྱིས་དམག་སྦྱོང་བྱེད་སྟངས་ལ་བལྟས་ན། ཞི་བའི་དུས་སུའང་དམག་འཁྲུག་གི་གྲ་སྒྲིག་ཨང་གསར་བྱེད་རྒྱུ་དེ་བློས་བཏང་མེད་པ་ལྟ་བུ་ཆགས་ཡོད་པ་རེད་ལ། བྱེད་ལུགས་དེ་ཚོས་རྒྱལ་ཁབ་ཕན་ཚུན་དབར་དང་། དེ་བཞིན་འབྲེལ་ཡོད་ཁྱིམ་མཚེས་རྒྱལ་ཁབ་ཁག་གིས་དོགས་པ་རྣམ་རྟོག་དང་ཡིད་མ་ཆེས་བྱེད་པའི་དངངས་འཚབ་བྱེད་གཞིའི་གནས་སྟངས་ཤིག་བསྐྲུན་གྱི་ཡོད་པ་རེད། ལྷོ་ཀོ་རི་ཡ་ཡིས་ཁ་སང་གཟའ་ཕུར་བུའི་ཉིན་འགོ་འཛུགས་བྱས་པའི་ཉིན་གྲངས་ལྔའི་རྒྱ་མཚོ་སེར་པོའི་ཐོག་གི་དམག་སྦྱོང་ཚ་ཚ་འུར་འུར་བྱེད་བཞིན་པ་དེ་ནི། ད་བར་ཡུལ་དེའི་མཚོ་ཐོག་དམག་གྲུར་དམིགས་པའི་དམག་སྦྱོང་གཞི་རྒྱ་ཆེ་ཤོས་དེ་ཆགས་ཡོད་པ་རེད། དེ་བཞིན་དམག་སྦྱོང་དེ་ཡང་དམག་འཁྲུག་ངོ་མ་རྒྱག་གི་ཡོད་པའི་ངར་ཤུགས་དང་དམག་དོན་འཕྲུལ་རིག་ལག་རྩལ་གྱི་ཐོག་ནས་བྱེད་ཀྱི་ཡོད་ཅེས་ལྷོ་ཀོ་རི་ཡའི་དམག་དཔོན་ལི་སོང་ཇུང་གིས་བརྗོད་འདུག། 적의 도발의지를 말살시키고 ང་ཚོའི་དམག་སྦྱོང་དེ་ནི་དམག་འཁྲུག་ངོ་མ་ཞིག་རྒྱག་གི་ཡོད་པ་ནང་བཞིན་བྱས་ཏེ། ང་ཚོས་དགྲ་བོའི་དམག་འཁྲུག་སློང་གཞིའི་ནུས་པ་རྩ་མེད་བཟོ་རྒྱུ་དང་། ནུབ་ཕྱོགས་རྒྱ་མཚོའི་ཐོག་ང་ཚོའི་དམག་དོན་སྟོབས་ཤུགས་གོང་འཕེལ་དང་། དམག་འཐབ་བྱེད་རྒྱུར་གྲ་སྒྲིག་ཨང་གསར་བྱེད་རྒྱུའི་ཆེད་དུ་ཡིན། ད་རེས་ལྷོ་ཀོ་རི་ཡའི་དམག་སྦྱོང་དེ་ནི་ད་ལོ་སྤྱི་ཟླ་3་པའི་ནང་བྱང་ཀོ་རི་ཡ་ཡིས་ལྷོ་ཀོ་རི་ཡའི་དམག་གྲུ་ཞིག་ལ་མཚོ་འོག་འབར་མདེལ་གྱིས་གཏོར་རྒོལ་བཏང་ཡིན་ལུགས་ཀྱི་གནས་ཚུལ་བྱུང་སའི་ཉེ་འཁྲིས་དུ་བྱེད་ཀྱི་ཡོད་པ་རེད། ཡང་བྱང་ཀོ་རི་ཡ་ཡིས་ཉེས་འཛུགས་དེར་ངོས་ལེན་བྱེད་ཀྱི་མེད་པའི་ཐོག་ལ། ལྷོ་ཀོ་རི་ཡ་ནས་དམག་སྦྱོང་རུ་ངར་པོ་འདི་འདྲ་ཞིག་བྱེད་བཞིན་པའི་ཐོག་ཁ་སང་གཟའ་ཕུར་བུའི་ཉིན་ཡང་བསྐྱར་སྡིགས་སྐུལ་སྒྲོག་པའི་ཁ་རྡུང་དང་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། 예상을 초월한 가장 위력한 전법과 타격 수단으로 བྱང་ཀོ་རི་ཡ་ཡིས་ཁ་རྡུང་དང་སྐྱོན་བརྗོད་དེ་འདྲ་ཞིག་བྱས་མིན་ལ་མ་ལྟོས་པར། ཉེ་ཆར་སྤྱི་ཟླ་7་པའི་ནང་ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱིས་དམག་སྦྱོང་ཞིག་བྱས་ཡོད་པ་རེད། ཀོ་རི་ཡ་ཕྱེད་གླིང་གི་ཤར་ཕྱོགས་རྒྱ་མཚོའི་ཐོག་གི་དམག་སྦྱོང་དེར་བྱང་ཀོ་རི་ཡ་དང་རྒྱ་ནག་གཉིས་ཀས་སྐྱོན་བརྗོད་ཤུགས་ཆེ་བྱས་འདུག། ཡིན་ན་ཡང་རྒྱ་ནག་རང་ཉིད་ཀྱིས་ཟླ་བ་འདིའི་ཚེས་3་གྱི་ཉིན་ནས་འགོ་འཛུགས་བྱས་ཏེ། ཉིན་གྲངས་ལྔའི་མཁའ་ཐོག་སྲུང་སྐྱོབ་ཀྱི་དམག་སྦྱོང་ཞིག་བྱེད་བཞིན་ཡོད་པ་རེད། དམག་སྦྱོང་དེར་ཕྱི་ལོ་2010་ལོའི་མདུན་སྐྱོད་སྲུང་དམག་ཞེས་པའི་མིང་བཏགས་ཡོད་པ་དང་། རྒྱལ་ས་པེ་ཅིན་གྱི་ཉེ་འཁྲིས་དུ་ཆགས་པ་དབུས་ཕྱོགས་ཞིང་ཆེན་ཧའེ་ནན་དང་ཤར་ཕྱོགས་མཚོ་ཁའི་ཞིང་ཆེན་ཧྲན་ཏུང་ནང་བྱེད་བཞིན་པའི་དམག་སྦྱོང་ནང་། རྒྱ་ནག་གི་ས་མཚོ་གནམ་གསུམ་གྱི་དམག་དཔུང་གི་གནམ་གྲུ་100་ལྷག་ཞིག་བཀོད་སྒྲིག་བྱས་པའི་ཐོག་ནས། མེ་ཤུགས་འཕུར་མདེལ་དངོས་སུ་འཕངས་ཏེ། རྒྱལ་ས་པེ་ཅིན་སྲུང་སྐྱོབ་བྱེད་སྟངས་ཀྱི་དམག་སྦྱོང་བྱེད་ཀྱི་ཡོད་པ་རེད། ཡང་རྒྱ་ནག་གིས་སོ་སོའི་དམག་སྦྱོང་དེ་ནི་ཕྱི་གསལ་ནང་གསལ་གྱི་ལས་དོན་བྱེད་ཐབས་ཤིག་ཡིན་པའི་འགྲེལ་བཤད་བརྒྱབ་ཀྱི་ཡོད་པ་རེད་དེ། རྒྱ་ནག་གི་དམག་དོན་སྟོབས་ཤུགས་ཇེ་ཆེར་གཏོང་བ་དང་རང་སྲུང་གི་བྱ་སྤྱོད་སྤེལ་ཤུགས་ཆེ་བར་གཏོང་བཞིན་པ་དེར། ཉི་ཧོང་དང་ཐའེ་ཝན་གཙོ་བོར་གྱུར་པའི་མངའ་ཁུལ་ནང་ཉེན་ཚབས་འབྱུང་གཞིའི་བྱ་སྤྱོད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད།